རྣམ་པ་ལྷན་རྒྱས་ཚོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་མིང་ལ་བསྟན་འཛིན་གླིང་གསལ་ཟེར་གྱི་ཡོད། ང་འཛིན་རིམ་དྲུག་པའི་ནང་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན། ངའི་སློབ་གྲྭའི་མིང་ལ་སྤོན་ཊ་སམ་བྷོ་ཊ་གཏན་སློབ་ཟེར་གྱི་ཡོད། དེ་རིང་ངས་བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་དགོས་པའི་བརྗོད་གཞིའི་ཐོག་ཚིག་ཁ་ཤས་ཤིག་ཞུ་རྒྱུ་ཡིན། བོད་པ་ཚོས་བོད་ཀྱི་སྐད་ཡིག་བེད་སྤྱོད་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ནི། སྤྱིར་བོད་ཀྱི་སྐད་ཡིག་ནི་བོད་མི་རིགས་ཀྱི་བླ་སྲོག་དང་ང་ཚོ་བོད་མི་ཚོའི་ངོ་བོ་མཚོན་གྱི་ཡོད། ང་ཚོ་བོད་མི་རིགས་ཤིག་ཡིན་པའི་ཆ་ནས་དུས་དང་རྣམ་པ་ཀུན་ཏུ་རང་ཁྱིམ་དང་སློབ་གྲྭའི་ནང་བོད་སྐད་གཙང་མ་རྒྱག་རྒྱུ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད། བོད་པས་བོད་སྐད་གཙང་མ་མ་བརྒྱབ་པར་སྐད་རིགས་འདྲ་མིན་བསྲེ་སླད་བཏང་ན། བོད་ཀྱི་སྐད་ཡིག་རིམ་བཞིན་ཉམས་འགྲོ་རྒྱུའི་རྒྱུ་རྐྱེན་ཞིག་ཆགས་ཀྱི་རེད། ང་ཚོ་བོད་ཀྱི་ནང་ཆོས་དང་གསོ་བ་རིག་པ་ནི་འགྲོ་བ་སྤྱི་ལ་ཕན་པའི་རིག་གནས་ཤིག་ཡིན། རིག་གནས་དེ་ཉིད་སྲུང་སྐྱོབ་བྱེད་པ་ལ་ང་ཚོ་བོད་ཀྱི་སྐད་ཡིག་བདག་པོ་ཡག་པོ་རྒྱབ་དགོས་པ་ཧ་ཅང་གི་གལ་ཆེན་པོ་རེད། ང་ཚོ་བོད་པ་རྩམ་ཟན་ཡོངས་ནས་བོད་ཀྱི་སྐད་ཡིག་སྤུས་དག་ཤེས་པ་བྱ་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན། གང་ལ་ཞེ་ན། དེ་རིང་ཁ་སང་གི་ཁོར་ཡུག་ནང་ང་ཚོ་བོད་པ་མང་ཆེ་བ་རྒྱ་གར་དང་ཕྱི་རྒྱལ་གྱི་མི་སྣ་མཉམ་འབྲེལ་ནས་བསྡད་ཀྱི་ཡོད་པ་དང་། མ་ཟད་ང་ཚོ་བོད་པའི་མི་སྣའི་གྲངས་འབོར་ཉུང་ཉུང་ཞིག་ལས་མེད། དེ་ལ་བརྟེན་ནས་ང་ཚོ་བོད་པའི་སྐད་ཡིག་དེ་བེད་སྤྱོད་བྱེད་མཁན་ཡང་ཉུང་ཉུང་ཞིག་ལས་ཆགས་ཀྱི་མེད། དེ་འདྲ་སོང་ཙང་ང་ཚོས་དུས་རྟག་ཏུ་བོད་སྐད་གཙང་མ་རྒྱག་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན། མཐའ་དོན་དུ། སྐད་ཡིག་ནི་ང་ཚོའི་ཕ་སྐད་ཡིན། ཕ་སྐད་ནི་ང་ཚོའི་རིག་གཞུང་ཡིན། རིག་གཞུང་ནི་ང་ཚོའི་ནོར་བུ་ཡིན། ནོར་བུ་དེ་ལ་ང་ཚོས་ལག་བསྟར་དགོས། གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པའི་སྨོན་ལམ་དང་བཅས། ཐུགས་རྗེ་གནང་།